བཀྲ་ཤིས་བདེ་ལེགས། ཕྱི་ལོ་གསར་པ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བཞུར་ཟིན་པ་དེ་ལོ་ཟླའི་རླབས་ཕྲེང་ཡིན་ན། རྫོགས་ཟིན་པ་དེ་ང་ཚོའི་ལང་ཚོ་རེད། འཆར་ངེས་པ་དེ་ལོ་གསར་གྱི་དཔལ་མོ་ཡིན་ན། ཟློག་དཀའ་བ་ནི་ལོ་ཟླའི་འགྱུར་ཁུག་རེད། ཕྱི་ལོ་2020་ལ་སྐྱེལ་མ་ཞུ་བཞིན། ཕྱི་ལོ་2021་ལ་བསུ་མ་ལེན་བཞིན་ཡོད། འབྱུང་འགྱུར་གྱི་ལོ་ཟླའི་ནང་དུ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་། བརྩེ་སེམས་མཚོ་ལས་ཟབ་པའི་སྤུན་མཆེད་རྣམ་པ། ལས་སྨོན་བཟང་པོས་མཚམས་སྦྱར་བའི་དྲ་གྲོགས་ཚང་མ་ལ། ཐུགས་འདུན་ཆོས་བཞིན་འགྲུབ་པ་དང་། ནད་མེད་ཚེ་རིང་། བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་བའི་ལག་ཟུང་སྙིང་ཁར་འཁོད་དེ་སྨོན་འདུན་གྲངས་མེད་ཞུ། ཐུགས་རྗེ་གནང་།